ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་ནང་ལ་2024་ལོར་རྒྱ་དཀར་ནག་གཉིས་བར་གྱི་འབྲེལ་ལམ་ཅུང་ཟད་ཞི་འཇམ་ཕྱིན་ཡོད་ན་ཡང་། དེ་རྒྱ་གར་དང་ཨ་རི་གཉིས་ཀྱི་བདེ་སྲུང་གི་འབྲེལ་ལམ་ལ་ཤུགས་རྐྱེན་ཐེབས་མི་སྲིད་པའི་སྐོར་དང་། ཁྲོམ་ཕུ་འཛིན་སྐྱོང་འོག་ལ་ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ཁང་གི་མ་འོངས་པའི་མདུན་ལམ་ག་འདྲ་ཆགས་རྒྱུ་ཡིན་མིན་སྐོར། དེ་བཞིན་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་དུ་སྟོན་པ་ཡེ་ཤུའི་འཁྲུངས་སྐར་དང་བསྟུན་ནས་གློག་སྒྲོན་གཟབ་སྤྲས་བྱས་ཡོད་པ་བཅས་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་ད་ལོའི་2024་ལོ་ཡི་ནང་དུ་འཕགས་བོད་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་དཔུང་དམག་གང་འཚམ་ཕྱིར་འཐེན་བྱས་ནས། རྒྱལ་ཁབ་གཉིས་བར་གྱི་ཛ་དྲག་གི་འབྲེལ་ལམ་དེ་བཞིན་ཅུང་ཟད་ཞི་འཇམ་ཕྱིན་ཡོད་ན་ཡང་། སྲིད་དོན་དབྱེ་ཞིབ་པ་ཚོས་བརྗོད་དོན་བྱས་ན། རྒྱ་དཀར་ནག་གཉིས་ཀྱི་བར་ཡིད་ཆེས་བློས་འགེལ་མེད་པའི་གནས་སྟངས་དེས། ཨེ་ཤེ་ཡ་སྟོད་ཆའི་རྒྱལ་ཁབ་གཉིས་ཀྱི་བར་མཛའ་མཐུན་གྱི་འབྲེལ་ལམ་བསྐྱར་གསོ་ཡོང་ཁག་པོ་ཡིན་པ་མ་ཟད། རྒྱ་དཀར་ནག་བར་འབྲེལ་ལམ་ག་འདྲ་ཆགས་མིན་ལ་མ་ལྟོས་པར། འབྱུང་འགྱུར་ཨ་མི་རི་ཁ་དང་རྒྱལ་ཁབ་གཉིས་ཀྱི་བདེ་སྲུང་འཐབ་ཇུས་སྐོར་གྱི་འབྲེལ་ལམ་དེ་ལ་ཤུགས་རྐྱེན་ཆེན་པོ་ཐེབས་མི་སྲིད་པ་རེད་འདུག་དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་དང་རྒྱ་ནག་གི་དབར་ལ་རྩོད་གཞི་ཅན་གྱི་ས་མཚམས་བརྒྱུད་དུ་འཐབ་འཁྲུག་གི་ས་ཁུལ་དེ་དག་ནས་དཔུང་དམག་ཕྱིར་འཐེན་བྱས་པའི་རྗེས་སུ། རྒྱ་གར་གྱི་ཕྱི་སྲིད་བློན་ཆེན་གྱིས་གྲོས་ཚོགས་ཀྱི་ནང་ལ། ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་ནི་བཟང་ཕྱོགས་སུ་ཁ་བསྒྱུར་བྱེད་བཞིན་པ་རེད་ཅེས་གསུངས་པ་དང་འབྲེལ། འོན་ཀྱང་མཐའ་མཚམས་བརྒྱུད་དུ་ཞི་བདེ་བརྟན་ལྷིང་མུ་མཐུད་གནས་ཐབས་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་ནན་བརྗོད་གནང་ཡོད་པ་རེད། ང་ཚོས་ས་མཚམས་བརྒྱུད་དུ་ཞི་བདེ་བརྟན་ལྷིང་རྒྱུན་འཛིན་བྱ་རྒྱུ་འདི་ནི་ཕན་ཚུན་གྱི་དབར་ལ་འབྲེལ་བ་དེ་གོང་འཕེལ་གཏོང་རྒྱུར་སྔོན་ཚུད་ཆ་རྐྱེན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རྒྱ་གར་དང་རྒྱ་ནག་གིས་ཕན་ཚུན་གདོང་ཐུག་གི་ས་ཁུལ་དེ་དག་ནས་ཕྱིར་འཐེན་བྱས་ཡོད་སྲིད་ཀྱང་། དཔུང་དམག་སྟོང་ཕྲག་མང་པོ་ཞིག་ད་ལྟ་ཡང་ཧི་མ་ལ་ཡའི་གངས་རི་བརྒྱུད་དུ་ལོ་ངོ་5་ཙམ་ཞིག་བསྟུད་མར་འགྲེམས་འཛུགས་བྱེད་མུས་ཡིན་པ་རེད། And the mood on the border, the very thinking operation. འདས་པའི་ལོ་4་ལྷག་ཙམ་གྱི་དུས་རིང་འདི་ལ་ས་མཚམས་ཀྱི་ཐོག་ལ་བསམ་བློ་འཁྱེར་ཚུལ་དང་། ས་མཚམས་ཀྱི་ཐོག་ལ་ལས་དོན་དངོས་སུ་བྱེད་ཕྱོགས་དེ་དག་དམག་འཁྲུག་ཞིག་གི་ཆེད་དུ་གྲ་སྒྲིག་གི་ཚུལ་དུ་གནས་ཡོད་རེད། དེ་འདྲ་ཡིན་ཙང་སེམས་ཁམས་དང་ལས་དོན་དངོས་སུ་ལག་ལེན་བྱེད་ཕྱོགས་ཀྱི་ཐོག་ནས་ཞི་བའི་དུས་སྐབས་དཔུང་དམག་འཛུགས་ཕྱོགས་ཤིག་གི་ཕྱོགས་སུ་འགྱུར་བ་གཏོང་རྒྱུར་དུས་ཡུན་གང་འཚམ་འགོར་གྱི་རེད། Over a period of time. རྒྱ་གར་དང་རྒྱ་ནག་གི་དབུ་ཁྲིད་རྣམས་ཀྱིས་ལོ་ངོ་5་ལྷག་ཙམ་གྱི་རྗེས་སུ། འདི་ལོའི་ཕྱི་ཟླ་10་པའི་ནང་ལ་མཐོ་རིམ་ཕྱི་འབྲེལ་གྱི་གྲོས་མོལ་བསྐྱར་གསོ་གནང་བ་དེ་ཡིས། ཕྱི་ལོ་2020་ཐམ་པའི་ནང་ལ་ས་མཚམས་ཀྱི་འཐབ་འཁྲུག་དེའི་རྗེས་སུ་ཡུལ་གཉིས་ཀྱི་དབར་ལ་ཛ་དྲག་འཁོན་འཛིན་གྱི་གནས་སྟངས་དེ་དག་ཕྲན་བུ་ལྷིང་འཇགས་བྱུང་ཡོད་པ་རེད། རྒྱ་ནག་གིས་ཕན་ཚུན་གྱི་དབར་ལ་ཡིད་ཆེས་གོང་འཕེལ་གཏོང་རྒྱུར་རྒྱ་གར་དང་མཉམ་དུ་ལས་དོན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་བརྗོད་ཡོད་པ་རེད། Border and border related རྒྱ་གར་གྱིས་རྒྱ་ནག་དང་མཉམ་དུ་སྤྱི་ཡོངས་རྒྱུན་ལྡན་གྱི་འབྲེལ་ལམ་སླར་གསོའི་ཕྱོགས་སུ་རྒྱ་སྐྱེད་གནང་རྒྱུར་དང་ཐོག་ས་མཚམས་དང་ས་མཚམས་དང་འབྲེལ་ཡོད་གནད་དོན་ཁག་ཐག་གཅོད་གནང་རྒྱུར་རེ་འདུན་གནང་གི་ཡོད་རེད། རྒྱ་ནག་གིས་ཀྱང་རྒྱ་གར་གྱི་ཚོང་ར་འཕེལ་རྒྱས་ཆེན་པོ་འགྲོ་བཞིན་པའི་གནས་སྟངས་འདིའི་ནང་ལ་ཁེ་ཕན་ལེན་རྒྱུར་འདོད་མོས་བྱེད་ཀྱི་ཡོད་པ་དང་དུས་མཚུངས། རྒྱ་གར་གྱིས་རང་ཉིད་བཟོ་ལས་འཛུགས་སྐྲུན་གྱི་བསྟི་གནས་ཤིག་ཏུ་འགྱུར་ཐབས་བྱེད་བཞིན་པ་འདིའི་ཆེད་དུ། རྒྱ་ནག་ནས་ཚོང་ཟོག་ནང་འདྲེན་རྒྱ་སྐྱེད་བྱེད་དགོས་པར་བརྟེན། ཡུལ་གཉིས་ཀྱི་དབར་ལ་དཔལ་འབྱོར་འབྲེལ་ལམ་དེ་དག་མགྱོགས་མྱུར་ཇེ་ཆེར་འགྲོ་སྲིད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གིས་རྒྱ་གར་གཞུང་ལ། ཡུལ་གཉིས་ཕན་ཚུན་ཐད་ཀར་མཁའ་ལམ་འགྲིམ་འགྲུལ་གྱི་འབྲེལ་བ་དེ་དག་ཏོག་དབྱིབས་ནད་རིམས་ཀྱི་དུས་སུ་མཚམས་འཇོག་བྱས་པ་དེ་བསྐྱར་གསོ་དང་། དེ་བཞིན་རྒྱ་ནག་གི་མི་སེར་ཚོ་ལ་འགྲུལ་བཞུད་ཐོངས་མཆན་ལག་འཁྱེར་སྤྲོད་རྒྱུར་འབོད་སྐུལ་བྱེད་བཞིན་པ་རེད། དེ་བཞིན་ཡུལ་གཉིས་ཀྱི་དབར་ལ་ཚོང་འབྲེལ་འཕེལ་རྒྱས་ཕྱིན་ཡོད་ཀྱང་། རྒྱ་གར་གྱིས་རྒྱ་ནག་གི་ཚོང་ལས་མ་རྩ་འཛུགས་འཇོག་དང་ཐོངས་མཆན་ལག་འཁྱེར་གྱི་ཐོག་ལ་དམ་དྲག་གནང་བཞིན་པ་རེད། The economic ties perhaps will continue to evolve much more. རྒྱ་གར་གྱིས་ཚོང་ར་ཁག་སྒོ་ཕྱེ་རྒྱུ་དང་སྡེ་ཚན་འགའ་ཞིག་སྒོ་ཕྱེ་རྒྱུར་གུ་ཡངས་ཆེ་ཙམ་བྱེད་སྲིད་པའི་གནས་སྟངས་ཀྱི་ནང་ལ། ཡུལ་གཉིས་ཀྱི་བར་ལ་དཔལ་འབྱོར་གྱི་འབྲེལ་ལམ་དེ་མགྱོགས་མྱུར་འགྱུར་བ་འགྲོ་སྲིད་པ་རེད། Certain sectors. འོན་ཀྱང་སྐུ་ཞབས་ཧར་ཤི་པན་ཐི་གིས་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་དེ་ཞི་འཇམ་སོང་བ་དེ་ཡིས་རྒྱ་གར་གྱིས་ཨ་མི་རི་ཀ་དང་མཉམ་དུ་འབྲེལ་ལམ་འདིའི་ཐོག་ལ་ཤུགས་རྐྱེན་ཡོང་གི་མ་རེད་ཅེས་གསུངས་ཡོད་པ་རེད། རྒྱ་གར་དང་ཨ་མི་རི་ཀས་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་རྐྱེན་གྱི་ཐོག་ལ་བློ་འཚབ་བྱེད་ཀྱི་ཡོད་པའི་རྐྱེན་གྱིས། ཡུལ་གཉིས་ཀྱི་དབར་ལ་འབྲེལ་ལམ་དེ་ཇེ་ཆེར་ཕྱིན་ཡོད་རེད། རྒྱ་གར་གཞུང་གིས་རྒྱ་ནག་དང་ས་མཚམས་ཀྱི་གནད་དོན་དེ་དག་གི་ཐོག་ལ་བློ་འཚབ་ཡོད་བཞིན་པ་མ་ཟད། རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པ་འདིའི་ཐོག་ལ་ཡང་རྒྱ་གར་གཞུང་གིས་བློ་འཚབ་གནང་གི་ཡོད་པ་རེད། You also have this sense that both India and the US want a certain kind རྒྱ་གར་དང་ཨ་མི་རི་ཀ་གཉིས་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོའི་མངའ་ཁུལ་འདི་བཞིན་ས་ཁམས་སྲིད་དོན་གྱི་འཐབ་ཇུས་ཀྱི་ཐོག་ནས་རང་དབང་ཅན་དང་སྤྱི་སྙོམས་ལྡན་པ། གུ་ཡངས་དང་དྲང་བདེན་གྱི་མངའ་ཁུལ་ཞིག་དགོས་པའི་ཐུན་མོང་གི་བསམ་ཚུལ་འདི་དག་གིས་རྒྱ་གར་དང་ཨ་མི་རི་ཀའི་འབྲེལ་ལམ་དེ་མུ་མཐུད་ནས་གོང་མཐོར་གཏོང་སྲིད་པ་རེད། Those ideas will continue to propel the relationship. མཐའ་དོན་དུ་སྲིད་དོན་ཉམས་ཞིབ་པ་ཁག་གིས་བརྗོད་དོན་བྱས་ན། རྒྱ་གར་དང་ར་ཤི་ཡའི་དབར་ལ་མཛའ་མཐུན་གྱི་འབྲེལ་བ་འདིའི་ཐོག་ལ་ཨ་མི་རི་ཀ་དང་རྒྱ་གར་གྱི་དབར་ལ་འགལ་ཟླ་ཡོད་པར་ལྟོས་མེད་ཀྱིས། ཨ་མི་རི་ཀ་ནི་རྒྱ་གར་གྱི་ཆེད་དུ་གལ་གནད་ཆེ་བའི་མཐུན་གྲོགས་ཤིག་གི་ཚུལ་དུ་མུ་མཐུད་ནས་གནས་རྒྱུ་ཡིན་པ་རེད། ཉེ་ཆར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུབ་ར་མ་ནེམ་གྱིས་ རྒྱ་གར་གྱིས་ཨ་མི་རི་ཀ་དང་མཉམ་དུ་འབྲེལ་བ་དེ་ནི་གཞི་རྒྱ་ཆེ་བ་དང་གལ་འགངས་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ཁང་གི་མ་འོངས་པའི་མདུན་ལམ་གྱི་གནས་སྟངས་དེ་སྒེར་གྱི་མཁའ་དབྱིངས་བཟོ་ཚོང་ཁང་གི་འཕེལ་རྒྱས་དང་འབྲེལ་བ་དམ་པོ་ཡོད་པའི་རྐྱེན་གྱིས། རིང་མིན་ཁྲོམ་ཕུ་འཛིན་སྐྱོང་གིས་དེའི་ཕྱོགས་སུ་ཐབས་ཤེས་འཐེན་བཞིན་པའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ནེ་སའམ་ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ཁང་གིས་ཉེ་ཆར་གསར་འགོད་ལྷན་ཚོགས་ཐོག་ལ། མཁའ་དབྱིངས་ཚན་རིག་པ་བསྐྱར་དུ་ཟླ་བའི་ནང་གཏོང་འཆར་ཡོད་པའི་ལས་གཞི་སྐོར་ལ། འགན་འཛིན་སྦིལ་ནེལ་སོན་གྱིས་ཨར་ཊེ་མིས་ལས་གཞི་དེ་ནི་ཨ་རིའི་མཁའ་དབྱིངས་ལྟེ་གནས་ཁང་གཅིག་པུས་འགན་བླང་གི་མེད་ཅེས་བརྗོད་འདུག། It's a commercial partnership. ང་ཚོས་ཚོང་འབྲེལ་ཐོག་ནས་མཉམ་ལས་བྱེད་ཀྱི་ཡོད་ལ། དེ་ནི་རྒྱལ་སྤྱིའི་རང་བཞིན་གྱི་མཉམ་ལས་ཤིག་ཡིན་ཅེས་གསུངས་འདུག། རྒྱལ་ཁབ་དང་ཚོགས་པ་50་ལྷག་གིས་ཨར་ཊེ་མིས་ལས་གཞིར་མཚན་རྟགས་བསྐྱོན་ཡོད་པའི་ཐད་ལ། ཨ་རིའི་མཁའ་དབྱིངས་ལྟེ་གནས་ཁང་གིས་དེ་ནི་བར་སྣང་མྱུལ་ཞིབ་རྒྱ་ཆེ་རུ་གཏོང་ཆེད་ཚང་མས་ངོས་ལེན་ཡོད་པའི་རྩ་འཛིན་ཁག་ཅིག་ལ་གཞི་བཞག་ཡོད་རེད་ཅེས་བརྗོད་འདུག། ཨ་རིའི་མཁའ་དབྱིངས་ལྟེ་གནས་ཁང་དང་རྒྱལ་སྤྱིའི་མཉམ་ལས་པ་རྣམས་ཀྱི་འགྲན་ཡ་གཙོ་བོ་རྒྱ་ནག་ནི་མཉམ་ལས་ཆེད་མཚན་རྟགས་མི་སྐྱོན་མཁན་ཡིན་པ་དང་། རྒྱ་ནག་གིས་2030་ནང་ཚུད་ལ་ཟླ་བ་ནང་ལ་མི་གཏོང་རྒྱུའི་འཆར་གཞི་བཏིང་ཡོད་པ་རེད། ཨ་རིའི་མཁའ་དབྱིངས་ལྟེ་གནས་ཁང་གིས་རྒྱ་ནག་གི་སྔོན་ལ་ཟླ་བ་ནང་མི་གཏོང་འདོད་ཡོད་པ་དང་། དེའི་ཆེད་དུ་མཁའ་དབྱིངས་ཚོང་ལས་ཁང་གིས་བཟོས་པའི་འཕྲུལ་རིག་བེད་སྤྱོད་གཏོང་ནས་དམིགས་ཡུལ་སྒྲུབ་ཐབས་བྱེད་བཞིན་ཡོད་པ་རེད། We're gonna have SpaceX. SpaceX ཚོང་ལས་ཁང་གིས་ཨར་ཊེ་མིས་གསུམ་པ་མཁའ་དབྱིངས་ལ་གཏོང་རྒྱུ་རེད། ཨར་ཊེ་མིས་བཞི་པ་ནི་SpaceX་གིས་བཟོ་རྒྱུ་དང་། ཨར་ཊེ་མིས་ལྔ་པ་ནི་Blue Origin་ཚོང་ལས་ཁང་གིས་འགན་ལེན་རྒྱུ་རེད་ཅེས་གསུངས་འདུག། འོན་ཀྱང་ལས་གཞི་གསར་ཤོས་ཨར་ཊེ་མིས་གཉིས་པ་ནི་2026་ལོར་འཕུར་གྲུའི་ནང་མི་ཡོད་པ་རྣམས་འཁོར་ལམ་དུ་མྱུལ་ཞིབ་ལ་གཏོང་རྒྱུ་མ་གཏོགས། ཟླ་བའི་ནང་རྐང་པ་བཙུགས་ཐུབ་རྒྱུ་མིན་པ་རེད། མཁའ་དབྱིངས་ཚན་རིག་པ་Reid Wiseman་ནི་ལས་དོན་དེའི་འགན་འཛིན་རེད། But we talk about what ང་ཚོར་ལམ་ལྷོང་ཡོང་རྒྱུའི་སྐོར་སྐད་ཆ་བཤད་པ་དང་། དེ་ལ་བརྟེན་ནས་ཨར་ཊེ་མིས་གསུམ་པར་ནུས་པ་སླེབས་ཀྱི་ཡོད་རེད་ཅེས་བརྗོད་འདུག། ཨ་རིའི་མཁའ་དབྱིངས་ལྟེ་གནས་ཁང་གིས་2027་ལོར་གཏོང་འཆར་ཡོད་པ་ཨར་ཊེ་མིས་གསུམ་པ་དེ་ཟླ་བའི་ལྷོ་སྣེའི་འཁྲིས་སུ་འཕུར་གྲུ་བཀག་ནས་འཁྱག་པ་དང་ཆུ་ཡོད་མེད་མྱུལ་ཞིབ་བྱེད་རྒྱུ་ཡིན་པ་རེད། འགན་འཛིན་ནེལ་སོན་གྱིས་SpaceX་གི་བདག་པོ་Elon Musk་གིས་མེ་ཤུགས་འཕུར་མདའ་དང་འཕུར་གྲུ་ཚོད་ལྟ་བྱས་པའི་ཉམས་མྱོང་ཡོད་པ་དེས་ཨར་ཊེ་མིས་ལས་གཞིར་ཕན་ཐོགས་བྱ་རྒྱུ་རེད། Is gonna be a bit དེ་བཞིན་ཁོང་དང་འདེམས་ཐོན་སྲིད་འཛིན་Donald Trump་བར་གྱི་འབྲེལ་བ་དེ་ཡང་ལེགས་པའི་ཆ་ཡིན་སྲིད། འབྲེལ་བ་དེ་ལ་བརྟེན་ནས་ཨ་རིའི་མཁའ་དབྱིངས་ལྟེ་གནས་ཁང་ལ་མ་དངུལ་ཐོབ་རྒྱུར་ཕན་ཐོགས་ཡོང་རྒྱུ་རེད་ངས་དྲན་གྱི་ཡོད་ཅེས་གསུངས་འདུག། I'm with Elon Musk. I think ངས་ད་ལྟ་Elon Musk་གི་ཆེད་དུ་ལས་ཀ་བྱེད་ཀྱི་ཡོད། ང་ཚོས་དམིགས་ཡུལ་རྒྱ་ཆེ་རུ་གཏོང་དགོས། ང་ཚོས་གཟའ་ཆེན་མིག་དམར་ནང་འགྲོ་དགོས་ཀྱི་རེད་ཅེས་གསུངས་འདུག། Charles Camarda་ནི་ཨ་རིའི་མཁའ་དབྱིངས་ལྟེ་གནས་ཁང་གི་མཁའ་དབྱིངས་ཚན་རིག་པ་དང་འཕྲུལ་ལས་འཆར་འགོད་པ་རྒན་ཡོལ་ཐོན་པ་ཞིག་རེད། To advance the technologies. ང་ཚོས་ཟླ་བ་ནང་ལ་བསྐྱོད་པ་དེ་ཕུགས་ལ་གཟའ་ཆེན་མིག་དམར་ནང་འགྲོ་རྒྱུར་འཕྲུལ་རིག་ཡར་རྒྱས་གཏོང་རྒྱུའི་རིམ་པ་ཞིག་ལ་བརྩི་དགོས་ཀྱི་རེད་ཅེས་བརྗོད་འདུག། 2005་ལོར་Camarda་མཁའ་དབྱིངས་ལས་དོན་ཆེད་དུ་བར་སྣང་ལ་འགྲོ་མཁན་ཅིག་རེད། དེའི་སྔོན་ལ་2003་ལོར་Columbia་འགྲུལ་བཞུད་སྐབས་སུ་འཕུར་གྲུ་དེ་བསྐྱར་དུ་འཛམ་གླིང་གི་བར་སྣང་ལ་འཛུལ་བའི་སྐབས་ལ་འགས་གཏོར་བྱུང་ནས་ནང་དུ་ཡོད་པའི་མི་བདུན་པོ་ཚང་མ་འདས་གྲོངས་སོང་ཡོད་པ་རེད། 2022་ལོའི་ཨར་ཊེ་མིས་ལས་གཞི་དང་པོའི་འཕུར་གྲུ་Orion་ཟེར་བ་དེའི་དྲོད་བཀག་རྒྱུའི་ནུས་པར་དཀའ་ངལ་འཕྲད་པ་ལྟར་ཁོ་རང་ལ་དེའི་ཐད་བློ་འཚབ་ཡོད་པ་རེད། ཨ་མི་རི་ཀའི་མཁའ་དབྱིངས་ལྟེ་གནས་ཁང་གིས་དཀའ་ངལ་དེ་སེལ་ཚར་བར་ཡིད་ཆེས་བྱེད་ཀྱི་ཡོད་པ་དང་། Orion་འཕུར་གྲུ་དེ་བེད་སྤྱོད་གཏོང་ནས་ཚན་རིག་པ་རྣམས་ཟླ་བ་ནང་གཏོང་འཆར་ཡོད་པ་རེད། I think this could be the tipping point. ངའི་བསམ་ཚུལ་ལ་དེ་ནི་འདི་ཡིན་འདི་མིན་གྱི་དབྱེ་མཚམས་འབྱེད་ས་ཞིག་ཆགས་སྲིད། གཅིག་བྱས་ན་ང་ཚོ་ལམ་ཁ་ཡང་དག་པའི་ཕྱོགས་སུ་འགྲོ་རྒྱུ་རེད། དེ་མེད་ན་NASA་ལས་ཁུངས་སྒོ་རྒྱག་དགོས་ཆགས་རྒྱུ་རེད་ཅེས་བརྗོད་འདུག། ཨ་རིའི་མཁའ་དབྱིངས་ལས་ཁུངས་ཀྱི་འགན་འཛིན་གཞོན་པ་Pam Melroy་ཡིས་གསར་འགོད་ལྷན་ཚོགས་ཐོག་ལ་ཨར་ཊེ་མིས་ལས་གཞིའི་སྐོར་ལ་འཛིན་སྐྱོང་གསར་པ་མ་ཕེབས་པའི་སྔོན་ལ་ཐག་གཅོད་བྱེད་རྒྱུ་ནི་ཟླ་བ་ནང་ལ་རྒྱ་ནག་གི་སྔོན་ལ་ཨ་རིའི་འཕུར་གྲུ་གཏོང་རྒྱུའི་འཆར་གཞིར་གལ་ཆེན་པོ་རེད་ཅེས་བརྗོད་འདུག། I think that would actually be ཕར་འགྱངས་བྱེད་རྒྱུ་ནི་ང་ཚོའི་འཆར་གཞིར་གནོད་རྒྱུ་རེད་ཅེས་བརྗོད་འདུག། འདེམས་ཐོན་སྲིད་འཛིན་ཁྲོམ་གྱིས་སྤྱི་ཚོགས་དྲ་རྒྱའི་ཐོག་ལ་ད་ལྟ་ཨ་རིའི་མཁའ་དབྱིངས་ལས་ཁུངས་ཀྱི་འགན་འཛིན་ནེལ་སན་གྱི་ཚབ་ལ་ཚོང་པ་ཕྱུག་པོ་དང་གནམ་གྲུའི་ཁ་ལོ་པ་Jared Isaacman་བསྐོ་རྒྱུ་གསལ་བསྒྲགས་གནང་ཡོད་པ། ཁོང་ནི་2021་ལོ་དང་2024་ལོ་སོ་སོར་འཛམ་གླིང་ལ་སྐོར་བ་བརྒྱབ་མཁན་SpaceX་གི་འཕུར་གྲུ་ནང་བསྐྱོད་མྱོང་ཡོད་པ་དང་། མཁའ་དབྱིངས་འཕུར་གྲུའི་ཕྱི་ལ་ཉམས་ཞིབ་བྱེད་མཁན་གྱི་སྒེར་གཉེར་ཚོང་ལས་ཁང་གི་མཁའ་དབྱིངས་ཚན་རིག་པ་དང་པོ་དེ་རེད་འདུག། Ken Farabaugh་ཡིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནང་དུ་སྟོན་པ་ཡེ་ཤུའི་འཁྲུངས་སྐར་དང་བསྟུན་ནས་གུང་གསེང་སྐབས་སུ་གློག་སྒྲོན་དང་བཟོ་བཀོད་སྣ་ཚོགས་བཤམས་སྲོལ་ཡོད་པ་ལྟར། ཉེ་ཆར་ནིའུ་ཡོག་གི་ནང་གི་Dyker Heights་ས་ཁུལ་དུ་ཡེ་ཤུ་ཡི་འཁྲུངས་སྐར་དུས་ཆེན་གྱི་གློག་སྒྲོན་གཟབ་སྤྲས་བྱས་ཡོད་པའི་སྐོར་བསོད་ནམས་གཡང་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། གྲོང་ཁྱེར་ནིའུ་ཡོག་གི་Brooklyn་ཁུལ་Dyker Heights་ས་གནས་ནི་ལོ་ལྟར་གུང་གསེང་རིང་ལ་ལྷ་ཡུལ་གྱི་རྣམ་པ་ལྟ་བུར་གྱུར་བཞིན་འདུག་པས། སྲང་ལམ་དུ་གློག་ཁྲ་ཆེམ་ཆེམ་མཐོང་རྒྱུ་ཡོད། བཟོ་བཀོད་སྣ་ཚོགས་བཤམས་ཡོད་པ་དང་། དགའ་སྟོན་ཞུ་བའི་ནམ་དུས་ཀྱི་རོལ་དབྱངས་གཏོང་སྲོལ་ཡོད་པ་རེད། ཕྱི་ལོ་1980ལོར་ཐོག་མར་སྲོལ་རྒྱུན་དེ་འགོ་བཙུགས་པའི་སྐབས་ཁྱིམ་ཚང་བདག་པོ་ཁ་ཤས་ཀྱིས་མཉམ་རུབ་བྱས་པ་དེ་ད་ཆ་ནིའུ་ཡོག་གྲོང་ཁྱེར་དུ་གུང་གསེང་རིང་གི་ཡུལ་སྐོར་བ་དང་ས་གནས་མི་འཁོར་ས་ཅིག་ཆགས་ཡོད། ལོ་ངོ་40ལྷག་ལ་ནང་མི་མང་པོས་མི་ཐོག་མང་པོར་གུང་གསེང་དགའ་སྟོན་ཞུ་ས་དང་འཁྱམ་ས་ཞིག་ཆགས་ཡོད། This is a yearly thing that we do. ལོ་ལྟར་ང་ཚོའི་ཚ་བོ་ཚ་མོ་དང་ནང་མི་ཚང་མ་མཉམ་དུ་འདིར་ཡོང་ནས་ང་ཚོས་གློག་ལ་ལྟ་གི་ཡོད་ཅེས་བརྗོད་འདུག་གློག་གི་བཟོ་བཀོད་བཤམས་སྟོན་ནང་ལ་ཡེ་ཤུའི་འཁྲུངས་སྐར་གྱི་སྲོལ་རྒྱུན་གྱི་ཁྱད་ཆོས་དཔེར་ན་གངས་མི་འདི་ལྟ་བུ་དང་ཡང་དགོད་བྲོའི་ཁྱད་ཆོས་ཁག་ཅིག་མཉམ་དུ་བཤམས་སྟོན་བྱས་ཡོད་པ་མ་ཟད། ཕྲུ་གུར་ཡེ་ཤུའི་འཁྲུངས་སྐར་དུས་ཆེན་ཉིན་རྔན་པ་སྤྲད་མཁན་Santa Claus་ཡང་བཤམས་ཡོད་པ་རེད། It's really interesting to see the neighborhood. གྲོང་ཚོ་འདིའི་ཁུལ་དུ་གློག་སྙིང་རྗེ་མོ་ཞེ་དྲག་སྤར་བ་དེ་ཚོ་ལྟ་རྒྱུར་སྤྲོ་བ་ཞེ་དྲག་འདུག་ཚང་མ་མཉམ་དུ་བསྡོམས་དུས་གྲོང་ཚོ་འདིའི་ཁྱད་ཆོས་ཆགས་ཀྱི་འདུག་ཅེས་བརྗོད་ཡོད། ནང་མི་མང་པོས་དེ་ཁུལ་དུ་འཆམ་འཆམ་ལ་ཕྱིན་པ་དང་མཉམ་དུ་པར་ལེན་པ། བཟོ་བཀོད་མཚར་པོ་ཚོ་མིག་གིས་ལོངས་སྤྱོད་བྱས་པ་དང་གུང་གསེང་གི་སྤྲོ་སྣང་འཕེལ་བཞིན་ཡོད་པ་རེད། Me and my wife are taking my son. This ང་དང་ངའི་བཟའ་ཟླ་གཉིས་ཀྱིས་ལོ་2སོན་པའི་ང་ཚོའི་བུ་འདིར་ཐེངས་དང་པོ་ཁྲིད་ཡོད། ང་རང་ནི་སི་ཊེ་ཊན་གླིང་ཕྲན་ནས་ཡིན། འོན་ཀྱང་Dyker Heights་ནི་ག་དུས་ཡིན་ན་ཡང་ཡེ་ཤུའི་འཁྲུངས་སྐར་དུས་ཆེན་སྐབས་གློག་སྙིང་རྗེ་མོ་དེ་ཚོ་ལོངས་སྤྱོད་བྱེད་ས་ཅིག་ཡིན་ཅེས་བརྗོད་འདུག་དེ་འདྲའི་གློག་གི་བཟོ་བཀོད་གྲ་རྒྱས་ཕུན་སུམ་ཚོགས་པ་ཞིག་བཤམས་པ་ལ་ཟླ་བ་མང་པོའི་སྔོན་ནས་གྲ་སྒྲིག་དགོས་ཀྱི་ཡོད་པ་དང་། རྗེས་སུ་གློག་གི་ཚོན་ཁྲ་འདྲ་མིན་འོད་ཟེར་གྱིས་འཕྲོ་བ་ལྟ་བུ་བྱས་པ་དང་། ལོངས་སྤྱོད་བྱེད་མཁན་གྲོང་ཁྱེར་གྱི་མི་དང་ཡུལ་སྐོར་བ་གཉིས་ཀ་འཛོམས་ཀྱི་འདུག I think it's very nice. I think the people. འདི་ནི་ཡག་པོ་ཞེ་དྲག་འདུག་དྲན་གྱི་ཡོད། ས་གནས་འདིར་སྡོད་མཁན་མི་ཚོར་ཞི་བདེ་མེད་རེད་དྲན་གྱི་ཡོད། གང་ཡིན་ཟེར་ན་ཉིན་ལྟར་མི་ཧ་ཅང་མང་པོ་འཛོམས་ཀྱི་ཡོད་རེད། འོན་ཀྱང་བཟོ་བཀོད་དེ་ཚོ་སྙིང་རྗེ་མོ་ཞེ་དྲག་འདུག་ཅེས་བརྗོད་ཡོད། It's very beautiful. འོད་ཟེར་གྱིས་འཕྲོ་བའི་གུང་གསེང་གི་ཉམས་མྱོང་སྐྱིད་པོ་ཞིག་འདོད་ཀྱི་ཡོད་ན། Dyker Heights་ནི་འགྲོ་དགོས་སའི་ས་ཆ་དེ་རེད། Aaron Rennan་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ལྷན་རྒྱས་ནས་མུ་མཐུད་དུ་ང་ཚོའི་ཀུན་གླེང་གི་བགྲོ་གླེང་ལས་རིམ་ལ་གསན་གཟིགས་གནང་རོགས།